ཁོང་ཚོའི་འགྲོ་འདུག་ཐུགས་བྱེད་པ་ས་བཏབ་ནས་ཁ་སང་སྔོན་མ་གི་ཁྲོད་ནས་དེ་ནས་ནམ་རྒྱུན་ང་སྒྲོལ་མ་འདོན་འདུག་རང་ཉིད་མགོན་པོ་སྤྱན་རས་གཟིགས་རས་གཟིགས་སྐུ་བསྒོམ། དེ་ནས་སྤྱན་རས་གཟིགས་སྐུ་མདོག་དཀར་པོ་དེ་ནས་ཕྱག་ལག་བཞི་ཡོད། སྤྱན་རས་གཟིགས་ཕྱག་བཞི་པ་དང་ཕྱག་གཉིས་ཐུགས་ཀ་ལ་ཐལ་མོ་སྦྱར་ཕྱག་རྒྱ་བཅས་ནས་ཡོད། དེ་ནས་ཕྱག་གཡས་པ་གི་དེ་ཡང་ཤེལ་དཀར་པོའི་ཕྲེང་བ་འཛིན་པ། དེ་ནས་ཕྱག་གཡོན་པ་གི་མེ་ཏོག་པདྨའི་གི་ཡུ་བ་དར་དང་རིན་པོ་ཆེ་གི་རྒྱན་གྱིས་བརྒྱན་ཡོད། ཁོ་ལ་རིགས་ལྔ་ལ་ད་ལྟ་རང་གི་ལུས་པོ་ཤ་དང་ཁྲག་རང་གི་ལུས་འདི་འདྲ་མ་ཡིན། དེ་ནས་མགོན་པོ་སྤྱན་རས་གཟིགས་དངོས་ཡིན་བསམ་སྒྲོལ་མ་འདོན་དུས་དང་པོ་དེ་དྲན། དེ་ནས་ཕྱག་གཡོན་པ་གི་མེ་ཏོག་པདྨ་མེ་ཏོག་པདྨ་གི་ཁ་ཕྱེ་དེའི་སྟེང་དུ་རྗེ་བཙུན་སྒྲོལ་མ་སྐུ་མདོག་ལྗང་གུ་ཞལ་གཅིག་ཕྱག་གཉིས། དེ་ནས་ཞབས་སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པ་ཟེར། རྐང་པ་གཡོན་པ་གཡོན་བསྐུམ་གཡས་ཅུང་ཟད་མར་བརྐྱང་བའི་ཚུལ་གྱི་སྒོ་ནས་བཞུགས་པ། དེ་ནས་ཕྱག་གཡས་པ་གི་སྐྱབས་སྦྱིན་གྱི་ཕྱག་རྒྱ་མཛད། ཕྱག་གཡོན་པ་གི་མེ་ཏོག་བཟུང་ནས་མེ་ཏོག་གི་ཡུ་བ་དེ་དེ་ནས་མཐེ་བོང་ཐལ་མོ་དང་སྲིན་ལག་ཟེར་ནས་མཐེ་ཆུང་བཏགས་ཀྱང་མཛུབ་མོ་དེ་སྲིན་ལག་མཐེ་སྲིན་གཉིས་བར་དུ་དེ་ནས་མེ་ཏོག་གི་ཡུ་བ་བསྣམས། དེ་འདྲ་ཅིག་རང་སྤྱན་རས་གཟིགས་བསྒོམ་བསྡད་པའི་སྤྱན་རས་གཟིགས་ཀྱི་སྐུ་ས་ལ་རྗེ་བཙུན་སྒྲོལ་མ་ཁ་ཚུར་ཕྱོགས་ནས་བཞུགས་ཡོད་བསམ། དེ་ཡང་སྐུ་ལུས་ལས་འོད་ཟེར་མང་པོ་འཕྲོ། དེ་འདྲ་ཅིག་སྒྲོལ་མ་དང་པོ་མ་ནམ་རྒྱུན་འདོན་དུས་དེ་དྲན་གྱི་སྐད་ཆ་དེ་མ་བརྗེད་པ་ཞིག་མི་ཤེས་ཀྱི་ཡོད་མ་རེད། དེ་ལས་དང་པོ་སྤྱན་རས་གཟིགས་རང་སྤྱན་རས་གཟིགས་ཡིན། སྤྱན་རས་གཟིགས་སྐུ་བསྒོམ། དེ་ནས་སྤྱན་རས་གཟིགས་ཀྱི་ཞལ་ལག་ནས་བཟུང་ཡོད་པའི་མེ་ཏོག་གི་མེ་ཏོག་ཁ་ཕྱེ་དེ་རྗེ་བཙུན་སྒྲོལ་མའི་སྐུ་སྤྲོ་གང་མཛད་སྤྲོ་གང་མཛད་དེ་འདྲ་འཇའ་འོད་ཀྱི་རྣམ་པ་ལྟ་བུ་ཞིག་བཞུགས་ཡོད་པ་དྲན་ནས། དེ་ནས་སྒྲོལ་མ་འདོན་དུས་ཕྱག་འཚལ་21་འདོན་དུས་འདོན་པ་ཚིག་སོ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 འི་སྐབས་ལ་སྒོམ་རྒྱུ་སོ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 ། ད་རིང་འདི་སྒྲོལ་མ་སྒོམ་ཁྲིད་ཡིན། བཤད་ཁྲིད་དང་སྒོམ་ཁྲིད་ཟེར་ཁྲིད་ཀ་གཉིས་ཡོད་ནི་དེའི་ནང་ནས་ད་རིང་འདི་སྒོམ་ཁྲིད་ཡིན། ཁ་སང་སྔོན་མའི་འཕྲོས་ནས་ཞུ་ན་ཕྱག་འཚལ་བསྟོད་ཏཱ་ར་ཧཱུྃ་གི་ཡི་གེ་འདོད་དོ་ཕྱོགས་ཀྱི་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞལ་གཅིག་གནས་ཏེ་གདུག་པ་མེད་གདུག་པ་ནུབ་མ། ཕྱག་འཚལ་བསྟོད་ཏཱ་ར་ཧཱུྃ་གི་ཡི་གེ། ཕྱག་འཚལ་ཟེར་ན་རང་གི་ཕྱག་འཚལ་ཟེར་དུས་ཕྱག་འཚལ་ཐམས་ཅད་ལ་གཅིག་པ་རེད། རང་གི་ཚེ་འདི་དང་སྐྱེ་བ་ཕྱི་མ་ལ་སྐྱབས་ས་དང་རེ་ས་རྗེ་བཙུན་སྒྲོལ་མ་ཁྱེད་ཡིན་བསམ། དེ་ནས་ཐེ་ཚོམ་མེད། སེམས་ཐག་གཙང་བཅད་ཟེར་སྙིང་ཁོང་རུས་པའི་གཏིང་ནས་ཁ་ཙམ་ཚིག་ཙམ་མ་ཡིན་དད་པ་ཟེར། ཚེ་འདི་ལ་ཡང་འགལ་རྐྱེན་བར་ཆད་སེལ་དགོས་ན་རྗེ་བཙུན་སྒྲོལ་མ་འདྲ་ལྷ་སྙིང་དང་བྱིན་རླབས་ཆེན་པོ་མེད་ཟེར། དེ་ནས་ཚེ་འདི་གི་འགལ་རྐྱེན་བར་ཆད་ཐམས་ཅད་ཞི་བ་ཟེར། ཚེ་འདི་ལ་ཚེ་རིང་ཟེར། ནད་མེད་ཟེར། ལོངས་སྤྱོད་ཆེ་ཟེར། རྒྱུ་ཕྱུག་པོ་རེད་ཟེར། ཚོང་ཕོག་ཟེར། གླ་ཕོག་ཟེར། ལམ་འགྲོ་ཟེར། དེ་ནས་དེ་ཡང་སྐྱབས་འཇུག་རྗེ་བཙུན་སྒྲོལ་མ་ལ་ཞུས་ན་བྱིན་རླབས་ཐོན་རྒྱུ་ཡིན་གསུངས། དེ་ནས་ཚེ་འདི་ལ་ཡང་ལམ་འགྲོ། དེ་ནས་ཚེ་དང་བསོད་ནམས་སྐལ་བ་བཟང་པོ་ཅིག་རྒྱུ་ལོངས་སྤྱོད་ཆེན་པོ་ཅིག་དེ་འདྲ་འོང་དགོས་པ་ཡིན་ན་གཙོ་བོ་མི་ལ་བསོད་ནམས་ལམ་འགྲོ་དེ་ནས་ཡོད་དགོས་མ་གཏོགས་མི་དེ་བྲན་པོ་ཡིན་པ་དང་སྤྱང་པོ་ཡིན་པ་ཙམ་རིག་གནས་མཁས་པ་ཡིན་པ་ཙམ་ཕན་མ་རེད། རིག་གནས་མཁས་པ་མང་པོ་དེ་ཟ་མ་ཟ་ཟ་ཡང་མི་ཉན་ནས་གཉིད་མེད་སོང་མེད་བཞིན་འཁྱམས་འགྲོ། དེ་ནས་མྱི་བྲན་པོ་སྤྲང་པོ་ཡིན་ཟེར་མཁན་དེ་འདྲ་ཡོང་དཀའ་བ་ན་དེ་ནས་འགྲོ་འདུག་མི་འདུག་དཀའ་ངལ་འཕྲད། དང་པོ་ཕྱུག་པོ་དང་ཡག་པོ་ཆུང་ཆུང་བཟོ་ཙམ་ལྡན་མཁན་ཆུང་ཆུང་རེད། དེ་ལམ་འགྲོ་མི་འགྲོ་ཆེ་མི་དེ་ལམ་དེ་མ་སོང་ནས་རང་གི་ཅི་མི་འདྲ་ས་དང་ལས་ཀ་གཞན་ཡིན་བསྡད་ན་ཡག་པོ་འོང་ཐུབ་མ། ལམ་འགྲོ་འོང་བ་དེ་ལ་ལམ་འགྲོ་འོང་བ་དེ་རྗེ་བཙུན་སྒྲོལ་མ་ལ་སྐྱབས་འཇུག་ཞུ་བ། སྒྲོལ་མ་ཕྱག་འཚལ་21་འདོན་རྒྱུ་དེ་ལ་གསོལ་འདེབས་བྱེད་རྒྱུ་དེ་གལ་ཆེ། དེའི་གནད་འགག་ཆེ་མེད། དེ་ནས་དེ་ཡིན་དུས་སྒྲོལ་མ་21་ལ་གསོལ་འདེབས་བྱེད། ཕྱག་འཚལ་21་འདོན་མ་ཤེས་ན་བློ་སྦྱོང་བྱེད། འདོན་ཤེས་ལེ་བྱེད། དེ་ནས་དེ་ལ་ནང་འདོན་འདོན་ཤེས་མཁན་ཐམས་ཅད་ཀྱིས་ནང་འདོན་ཤེས། ནང་འདོན་མ་ཤེས་ན་བྱིན་རླབས་མང་པོ་གྲངས་མང་འོང་རྒྱུ་ཡོད་མ། མ་གི་འདོན་འདོན་ན་བྱིན་རླབས་ཡོད་རེད། བྱིན་རླབས་ཆེན་པོ་ཡོད། དེ་ནས་དེ་ཡིན་དུས་ནང་འདོན་ཤེས་ཚར། དེ་ནས་སྒྲོལ་མ་ཚར་གཅིག་འདོན་ན་སེམས་དགའ་རྒྱུ་མང་པོ་རང་དགའ་རྒྱུ་དང་དྲན་རྒྱུ་དེ་གི་བྱིན་རླབས་ད་ལྟ་ད་ལྟ་འཇུག་ཟེར། དེ་ནས་ཚེ་འདི་ལ་ལམ་འགྲོ་འོང་ཟེར། ཚེ་རིང་ཟེར། སྐྱིད་ཉིན་ན་ཉིན་མི་རེད་ཟེར། དེ་ནས་ནད་འདྲ་མི་འདྲ་མང་འོང་། སྒྲོལ་མ་འདྲ་མེད་སོང་། ཚེ་ཕྱི་མ་ལ་ཡང་ཚེ་འདི་སྒྲོལ་མ་མང་པོ་འདོན་སོང་དུས་ཕྱི་མ་ལ་ཡང་དག་པའི་ཞིང་ཁམས་བདེ་བ་ཅན་དུ་སྐྱེ་བ་འདྲ། སྒྲོལ་མ་ཟེར་རྒྱུ་དེ་ཚེ་འདི་ཕ་རོལ་ལ་ཕན་ཟེར། དེ་ནི་མི་སྐྱ་ཕོ་མོ་མི་ཤེས་མཁན་རྣམས་ཀྱིས་ཟེར། ནི་གསེར་སྐྱེམས་དང་གསེར་འོད་དེ་ཟོག་གི་རིམ་གྲོ་ཡིན་ཟེར། ངས་ཅི་ཕན་ཡིན་ཟེར་ནས། དེ་ནི་ད་ཟོག་མེད་ནི་ཞིག་ད་གསེར་སྐྱེམས་དང་གསེར་འོད་ཀྱི་རྗེས་ད་རུང་རེད། དེ་ནི་དེ་ནི་རྒྱ་དང་བློན་པོ་གི་དེ་ནས་གསེར་སྐྱེམས་དང་གསེར་འོད་ཟེར་གྱི་ཚེ་འདི་ལ་འགལ་རྐྱེན་བར་ཆད་དེ་ནས་ཕྱི་མ་ལ་བདེ་འགྲོ་ཐོབ། ད་དུང་སངས་རྒྱས་ཟེར་ཆོས་ཆ་ཚང་རེད། དེ་འཛོམས་ནས་ཟོག་གི་རིན་ཕན་འགྲོ་ཟེར་མི་ལ་མི་ཕན་རྒྱུ་དེ་འདྲ། དེ་ནི་དེ་འདྲ་མི་ཤེས་མཁན་དེ་འདྲ་བསམ། སྒྲོལ་མ་ཟེར་གྱི་དེ་གི་ཡིན་ན་ཡང་ཚེ་འདི་ལ་ལམ་འགྲོ་ཟེར་ཕྱུག་པོ་རེད་ཟེར། དེ་ནས་སྟོབས་འབྱོར་ཆེན་པོ་རེད་ཟེར། དེ་འདྲ་ཁྱེད་རང་ཡིན་ནོ་ཙང་དེ་ནས་ཕྱི་མ་ལ་བདེ་འགྲོ་ཐོབ་ཟེར་ཤི་བོ་ལ་ཕན་ཟེར་དེ་འདྲ་ཆོས་རེད་དམ་མ་རེད་ཟེར། དེ་ནས་སྒྲོལ་མ་ཟེར་གྱི་དེ་ཚེ་འདི་ལམ་འགྲོ་ཟེར་འགལ་རྐྱེན་བར་ཆད་ཟེར། ཕྱི་མ་ལ་རང་བདེ་འགྲོ་ལྷ་དང་མི་གི་ལུས་རྟེན་ཡོད་ཟེར། དམྱལ་བ་དང་ཡི་དྭགས་དུད་འགྲོ་གི་ལས་ངན་ལུགས་ངན་དེ་རྣམས་མི་ལེན། ཤི་བོ་གཅིག་ལ་མི་གཅིག་ཤི་སོང་ན་དེ་ཁྱོད་ཀྱི་སྒྲོལ་མ་ཆུང་ཆུང་འདོན། སྒྲོལ་མ་ཆུང་ཆུང་འདོན་འདོན་ན་ཡང་ ཁྱི་བོ་ལ་ཆོས་དེ་ཡིན་ལྷོག་ནས་དེ་དེ་འདྲ་ཡིན་འདུག་ཆོས་ཀྱི་གནད་དེ་ཤེས་རྒྱུ་དེ་གལ་ཆེན་པོ། ཆོས་དེ་མ་བྱས་ན་མི་བྱེད། མ་སྒྲུབ་ན་མི་སྒྲུབ། ཆོས་དེ་ལ་དད་པ་ཡོད་ད་ཆོས་དེ་སྒྲུབ་དུས་ཆོས་ཀྱི་གནད་མི་ཤེས་ན་དེ་དེ་ཡི་སྡུག་རེད་ཀྱི། ཆོས་གནད་དེ་མ་ཤེས་ན་ཆོས་སྒྲུབ་ཡིན་ཟེར་ནས་དེ་ནས་རྒྱུ་མེད་ལི་ཞིག་རྫས་མེད་ལི་ཞིག་ཡིན་འཁོར་བ་མེད་ལི་ཞིག་ཆོས་ཆོས་མིན་ཆོས་ཟེར་ཅི་འདྲ་སྒྲུབ་དགོས་ཡིན་མི་ཤེས་མཁན་བལྟས་དེ་ཟེར། དེ་ཚོ་ཚང་མ་སྡུག་སྦྱོང་གཏོང་སྦྱོང་། དེ་ནས་ཕྱག་འཚལ་ཏུཏྟཱ་ར་ཧཱུྃ་གི་ཡི་གེ་ཟེར་ན་ཕྱག་འཚལ་ཟེར་ན་རྗེ་བཙུན་སྒྲོལ་མ་ལས་རང་དང་རང་གི་ཚེ་འདི་གི་དྲིན་ཅན་གྱི་ཕ་མ་དེ་ནས་བཟའ་ཚེ་རོགས་སྤུན་བུ་རྒྱུད་དེ་ནས་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་དེ་མ་ཟད་ལས་ཤི་ཚར་ཟིག་གི་ཤི་བོ་ས་ཡ་བྱེ་བ་དུང་ཕྱུར་མང་པོ་ཡོད། དམྱལ་བ་ཡི་དྭགས་དུད་འགྲོ་ལ་འཇབ་སྟེ་ད་ལྟ་མེ་ལས་ལྟོགས་རྒྱུ་ཆུ་སྲིན་ལ་ལྟོས་རྒྱུ་ཐག་སྲིན་གྱི་ཆུ་བོ་རང་མེ་ནང་ལྷུང་སྟེ་སེམས་ཅན་དུང་ཕྱུར་མང་པོ་ད་ལྟ་ང་རང་ཚོ་མི་དང་དུད་འགྲོ་ལས་ཀྱང་མང་ཟེར་ནས་དེ་འདྲ་ཐམས་ཅད་ཀྱིས་ཀྱང་རྗེ་བཙུན་སྒྲོལ་མ་ལས་ང་རང་དང་མཉམ་དུ་སྐྱབས་སུ་འགྲོ་ཕྱག་འཚལ་ཟེར་ལོས་སམ། སྒྲོལ་མ་དེ་རང་སྤྱན་རས་གཟིགས་སྒོམ་པའི་གི་དེ་ནི་སྤྱན་རས་གཟིགས་ཀྱི་ཕྱག་གི་མེ་ཏོག་སྟེང་གི་དེ་ལ་དེ་ནི་ཕྱག་འཚལ་ཏུཏྟཱ་ར་ཧཱུྃ་གི་ཡི་གེ་ཟེར། ཏུཏྟཱ་ར་ཟེར་གི་དེ་རྗེ་བཙུན་སྒྲོལ་མའི་གི་སྔགས་རེད། སྒྲོལ་མའི་སྙིང་པོ་རེད། སྒྲོལ་མའི་སྙིང་པོ་དེ་འདོན་ན་ཏུཏྟཱ་ར་ཟེར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་དུས་རྗེ་བཙུན་སྒྲོལ་མའི་སྙིང་པོ་བསྙེན་པ་སྔགས་ཟེར་དེ་ཚར་གྲངས་འབུམ་ལ་སོགས་པ་དེ་འདྲ་འདོན་ན་ཕན་ཡོན་དེ་རང་ཆེན་པོ་ཡིན། དེ་ནས་གློ་བུར་དུ་ཤི་ཉེན་ན་ཉེན་རེད་རྒྱུ་ལམ་མི་འགྲོ་རྒྱུ་དེ་ནས་འདྲེ་དང་བཙན་དང་དེ་ནས་རོ་ལངས་ལ་སོགས་ཡུལ་བཙན་རྒྱལ་འགོང་ཡུལ་ལྷ་གཞི་བདག་ལ་དེ་འདྲ་བར་ཆད་དང་འཇིགས་པ་ཐམས་ཅད་སེལ་ཐུབ་ཟེར། དེ་སྔགས་དེ་ཉུང་ཉུང་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་འབུམ་རེ་རེ་ཙམ་འདོན། འབུམ་རེ་རེ་ཙམ་རེ་ཕྱག་འཚལ་21་ཆ་ཚང་འདོན་མ་ཤེས་ན་དེ་འདོན་མི་ཤེས་ཀྱི། ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ་དེ་འདོན་ཤེས་ན་དེ་ཁེ་རུ་འདོན། དེ་ཁེ་རུ་འབུམ་ཁ་ཤས་བསགས་ན་ལམ་འགྲོ་མང་སྲིད་ཀྱི་ཡོད་མ་རེད། དེ་ནས་རྗེ་བཙུན་སྒྲོལ་མ་གི་མགོན་སྐྱབས་དང་གྲོགས་མཁན་མང་སྲིད་ཀྱི་ཡོད་མ་རེད། དེ་རྗེས་སྔགས་དེ་གི་དོན་དག་རྗེ་བཙུན་སྒྲོལ་མ་ལ་གསོལ་བ་འདེབས། གསོལ་བ་འདེབས། ཁྱེད་ཀྱིས་བདག་གི་འགལ་རྐྱེན་བར་ཆད་ཐམས་ཅད་སེལ་ནས་བདག་ལ་ཚེ་རིང་ནད་མེད་ལོངས་སྤྱོད་ཆེ་བ་སོགས་མཆོག་དང་ཐུན་མོང་གི་དངོས་གྲུབ་སྩལ་ཏོ་ཞེས་བསྟན། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་གྱི་དེ་ལྟར་བོད་སྐད་དུ་ཚུར་ཞུ་ན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་གི་ཡི་གེ། མདུན་དང་ཕྱོགས་དང་ནམ་མཁའ་གང་མ། ཧཱུྃ་གི་ཡི་གེ་ཟེར་གྱི་དེ་ལྟར་རྗེ་བཙུན་སྒྲོལ་མའི་སྔགས་རེད། ཧཱུྃ་གི་ཡི་གེ། ཧཱུྃ་གི་ཡི་གེ་དེ་ནི་རྗེ་བཙུན་སྒྲོལ་མ་དེ་གི་ཐུགས་ཀ་ལས་ཐུགས་ཀ་སྙིང་ག་ཁ་ལ་ཟླ་བའི་དཀྱིལ་འཁོར་ཆུང་ཆུང་ཅིག་བསྒོམ། ཟླ་བའི་དཀྱིལ་འཁོར་དེའི་སྟེང་ན་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཞེས་པའི་ཡི་གེ་ཡི་གེ་འབྲུ་10་ཡོད་རེད། ཡི་གེ་འབྲུ་10་དེ་དཀྱིལ་བསྐོར་ནས་ཡོད་པ་བསྒོམ། དེ་ལས་འོད་ཟེར་མང་པོ་འཕྲོས། དམྱལ་བ་ཡི་དྭགས་དང་དུད་འགྲོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་འོད་ཟེར་དེ་ཁྱབ་པས་བསམ། ཁྱབ་ནས་འོད་ཟེར་དེ་གིས་སེམས་ཅན་དེ་རྣམས་སྡུག་བསྔལ་དང་ནད་དང་མུ་གེ་དེ་ནི་གྲི་དང་སྨན་ལ་སོགས་པ་ཐམས་ཅད་འོད་ཟེར་དེ་གིས་བསལ་བར་བྱས་སོང་ཟེར་དྲན་ནས་ཕྱག་འཚལ་ཏུཏྟཱ་ར་ཧཱུྃ་གི་ཡི་གེ་ཟེར། མདུན་དང་ཕྱོགས་དང་ནམ་མཁའ་གང་མ་ཟེར། དེ་འཇིག་རྟེན་གྱི་ཁམས་ཟེར། མདུན་དང་ཟེར་ན་འདོད་ཁམས་ཟེར། འདོད་ཁམས་ཟེར་ན་ད་ལྟ་ང་རང་ཚོ་ཆགས་བསྡད་ཟིན་འཛམ་གླིང་ས་ཡི་གོ་ལ་འཛམ་བུ་གླིང་ལྟ་བུ་འདྲ་འདྲ་འདི་ལ་འདོད་ཁམས་ཟེར། འདོད་པའི་ཁམས། འདོད་པའི་ཁམས་འདི་ལ་ས་ག་ལ་དམྱལ་བ་ཡི་དྭགས་གཉིས་ཡོད་རེད། ས་སྟེང་ལ་དུད་འགྲོ་ཡོད་མི་ཡོད། དེ་ནི་འཇིག་རྟེན་པའི་ལྷ་དང་ལྷ་མ་ཡིན་གཉིས་ཡོད། དེ་གཉིས་གཅིག་ཏུ་བརྩི་འགྲོ་དུས་འགྲོ་བ་རིགས། འདོད་ཁམས་ཁེ་རུ་ལ་སེམས་ཅན་གྱི་སྡེ་ཚན་འདྲ་བོ་དེ་ལྔ་ཡོད། འདོད་དང་ཕྱོགས་དང་ནམ་མཁའ་གང་མ། དེ་ནས་འདོད་དང་ཟེར་རྒྱུ་དེ་གི་འདོད་ཁམས། དེ་ནས་གཟུགས་ཁམས་ཟེར་རྒྱུ་གི་ནམ་མཁའ་ནས་ལྷ་དེ་འདྲ་ཆགས་ཡོད་ཟེར། གཟུགས་ཁམས། དེ་ནས་ནམ་མཁའ་གང་མ་ཟེར་ན་དེ་ནམ་མཁའ་གང་མ་ཟེར་གཟུགས་མེད་ཁམས། གཟུགས་མེད་ཁམས་ཟེར་མཁན་གྱི་སེམས་ཅན་གཅིག་ཡོད། སེམས་ཅན་དེ་ལུས་མགོ་ཁ་མགོ་རྐང་པ་ཟེར་མཁན་འདྲ་ཡན་ལག་ཟེར་མཁན་འདྲ་འདྲ་ཡོད་མ། རྣམ་ཤེས་ཁེ་རུ་མ། དེ་ནས་དེ་ལ་གཟུགས་མེད་ཁམས་པ་ཁམས་གསུམ་ཟེར་རྒྱུ་དེ་ཤེས། འདོད་ཁམས་གཅིག་བྱས། གཟུགས་ཁམས་ཀྱི་གཉིས་བྱས། དེ་ནས་ཕྱོགས་དང་ཟེར་གཟུགས་ཁམས་རེད། ནམ་མཁའ་གང་མ་ཟེར་རྒྱུ་གཟུགས་མེད་ཁམས་རེད། དེ་ནས་ཁམས་གསུམ་གྱི་སེམས་ཅན་ཐམས་ཅད་འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ཁམས་གསུམ་གྱི་སེམས་ཅན་གྱི་འཇིག་རྟེན་བདུན་པོ་ཟེར། འཇིག་རྟེན་བདུན་ཟེར་བ་འདི་འདོད་ཁམས་ལ་དམྱལ་བ་ཡི་དྭགས་དུད་འགྲོ་མི་དེ་ནས་ལྷ་དང་ལྷ་མ་ཡིན་དེ་ལྔ་ཡོད། དེ་ནས་དེའི་སྟེང་དུ་གཟུགས་ཁམས་ཀྱི་དྲུག་རེད། གཟུགས་མེད་ཁམས་སེམས་ཅན་གྱི་བདུན་དེ་རེད། འཇིག་རྟེན་བདུན་པོ། འཇིག་རྟེན་བདུན་པོ་ཟེར། འཇིག་རྟེན་བདུན་པོ་རྗེ་བཙུན་སྒྲོལ་མ་གི་ཞབས་ཀྱིས་མནན་བསྡད་ཡོད་རེད། ཞབས་ཟེར་ན་རྗེ་བཙུན་སྒྲོལ་མའི་རྐང་པ་ཞབས་ཀྱིས་མནན། དེ་ནས་རྗེ་བཙུན་སྒྲོལ་མའི་སྐུ་འོད་ཟེར་མང་པོ་འཕྲོས་ནས་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ཁྱབ་ནས་འཇིག་རྟེན་ཁམས་ཀྱི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་ནད་གདོན་བར་ཆད་ཐམས་ཅད་སེལ་སོང་བསམ། ཁྱོད་ཀྱི་སེམས་ནང་དེ་འདྲ་འདི་སྐབས་དྲན་དགོས། དེ་འདྲ་དྲན་ནས་འདོན་ན་བྱིན་རླབས་དང་དེ་ནི་ནུས་པ་དེ་ད་ལྟ་ད་ལྟ་འབྱུང་བའི་རྒྱུ་འདྲ་ཡིན། འཇིག་རྟེན་བདུན་པོ་ཞབས་ཀྱིས་མནན། རྗེ་བཙུན་སྒྲོལ་མའི་གི་ཐུགས་རྗེ་དང་བྱིན་རླབས་ནུས་མཐུ་དེ་དེ་ནི་འཇིག་རྟེན་བདུན་པོ་ཁམས་གསུམ་གྱི་ལྷ་དང་ལྷ་མ་ཡིན་སེམས་ཅན་ཐམས་ཅད་ཀྱང་རྗེ་བཙུན་སྒྲོལ་མའི་ཞབས་ཏུ་མནན་ཐུབ་རེད། དེ་ནི་ དེ་ཡང་དེ་ཐམས་ཅད་ཀྱང་རྗེ་བཙུན་སྒྲོལ་མའི་འཁོར་སློབ་མ་རེད། དེ་རྗེ་བཙུན་སྒྲོལ་མའི་ཐུགས་རྗེ་བྱིན་རླབས་བསམ་གྱིས་མི་ཁྱབ་པ་དེ་འདྲ། དེ་ཡང་ལུས་པ་མེད་པ་འགུགས་པ་ནུས་མ་ཟེར། ལུས་པ་མེད་པ་འགུགས་པ་ནུས་མ་ཟེར། ལུས་པ་མེད་པ་ནི་ལུས་པ་མེད་པ་སུ་གང་ཡང་མ་ལུས་པ་རྗེ་བཙུན་སྒྲོལ་མ་ལ་དད་པ་དང་དག་སྣང་ཡོད་ན། དེ་ནི་སེམས་ཅན་སུ་ཡང་ལུས་པ་མེད་པ་སེམས་ཅན་ཐམས་ཅད་ཀྱི་དོན་ལ་སེམས་ཅན་ཐམས་ཅད་ལ་རྗེ་བཙུན་སྒྲོལ་མའི་གི་ཐུགས་རྗེ་དང་བྱིན་རླབས་དེ་འཇུག་དེ་དབང་ལུས་པ་མེད་པ་ཟེར། མ་ལུས་པ་སེམས་ཅན་ཐམས་ཅད་ལ་འཇུག་པ་རེད། རྗེ་བཙུན་སྒྲོལ་མའི་སྐུ་ལུས་ལས་བདུད་རྩི་གི་ཆར་པ་འོད་ཟེར་མང་པོ་འཕྲོས། དེ་ཡང་སེམས་ཅན་གྱི་ཁམས་གང་ལ་མ་ཆད་པ་མ་ལུས་པ་དེ་ནས་བདུད་རྩི་དེ་ཁྱེར་སོང་སོང་། འོད་ཟེར་དེ་ཁྱབ་སོང་སོང་། ལུས་པ་མེད་པ་འགུགས་པ་ནུས་མ། དེ་ནས་འགུགས་པ་ནུས་མ་ཟེར་རྒྱུ་དེ་རྗེ་བཙུན་སྒྲོལ་མའི་གི་ཐུགས་རྗེ་བྱིན་རླབས་དེ་གིས་དེ་ནས་དེ་ཡང་ལྷ་དང་ལྷ་མ་ཡིན་མི་ལ་སོགས་པ་ཐམས་ཅད་དབང་དུ་བསྡུ། དེ་ནས་དེའི་སྐབས་སུ་དབང་སྡུད་ཀྱི་སྒྲོལ་མ་གང་། དབང་སྡུད་ཀྱི་སྒྲོལ་མ་གང་དུ་རྗེ་བཙུན་སྒྲོལ་མའི་སྐུ་ལས་འོད་ཟེར་ཁ་དོག་དམར་པོ་དེ་འདྲ་བ་འཕྲོས་ནས། འོད་ཟེར་ཁ་དོག་དམར་པོ་འཕྲོས། ཕྱོགས་བཅུ་ལ་འཕྲོས། ཤར་ལྷོ་ནུབ་བྱང་ལ་སོགས། འོད་ཟེར་ཁ་དོག་དམར་པོ་རྩེ་མོ་ཚོ་ཅུང་ཟད་འགུགས་ཏེ་དེ་འདྲ་གི་འོད་ཟེར་མང་པོ་འཕྲོས། འོད་ཟེར་དེ་འཕྲོས་ནས་དེ་ནས་རང་ལ་གནོད་པ་བྱེད་མཁན་བར་ཆད་བཟོ་མཁན། དེ་ནས་རང་དགྲ་བཟོ་མཁན་དེ་འདྲ་དཔོན་པོ་དེ་ནས་དེ་འདྲ་བའི་གི་ལྷ་དང་ལྷ་མ་ཡིན་མི་ལ་སོགས་པ་ཐམས་ཅད་ཀྱི་ལ་འོད་ཟེར་དེ་སེམས་ལ་བཀུག་ནས། དེ་ནས་དེ་རྣམས་ཀྱི་སེམས་དེ་རང་དབང་མེད་པར་བཀུག་ནས་རང་ལ་དེ་ཡང་གྲོགས་དན་བྱས་སོང་སོང་། སེམས་ཀྱི་དེ་འདྲ་དྲན། འོད་ཟེར་ཁ་དོག་དམར་པོ་དེ་ཁམས་གསུམ་ཐམས་ཅད་ལ་ཁྱབ་ནས་འོད་ཟེར་དེ་གིས་ཁམས་གསུམ་སེམས་ཅན་ཐམས་ཅད་དབང་དུ་བསྡུ་བར་བྱས་སོང་སྙམ་དྲན་དང་། དེ་ནས་འདི་དེ་སྒྲོལ་མ་ཚིགས་བཅད་གཅིག་གི་ཁྲིད་ཀ། དེ་ནས་ཚིགས་བཅད་འདིའི་ཁྲིད་ཀ་རེད་ཟེར་ན། ཕྱག་འཚལ་བསྟོད་ཏཱ་ར་ཧཱུྃ་གི་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ། འཇིག་རྟེན་མགོན་པོ་རྒྱལ་གྱུར་ནས། ལུས་པ་མེད་པ་འགུགས་པ་ནུས་མ་ཟེར། དེ་གི་ཁྲིད་ཀ་དེ་འདོན་ལུགས་དང་དེའི་སྐབས་སུ་སེམས་ཀྱི་སྒོམ་ལུགས་དྲན་ལུགས་དང་དེ་ཞུས་པ་ཡིན། དེ་ནས་སྤྱིར་ན་ཆོས་ཉམས་ལེན་བྱེད་རྒྱུ་དེ་གྲྭ་པ་རབ་ཏུ་བྱུང་བ་གི་ཆོས་ཉམས་ལེན་བྱེད་སྟངས་གཅིག། མི་སྐྱ་ཕོ་མོ་ཚོ་ཆོས་སློབ་སྦྱོང་གི་ཉམས་ལེན་བྱེད་གཉིས་ཡོད། དེ་ནས་མི་སྐྱ་ཕོ་མོ་ཚོ་ཆོས་དང་ཉམས་ལེན་བྱེད་རྒྱུ་ལ་གྲྭ་པ་རབ་ཏུ་བྱུང་བ་གི་དཔེ་ཆ་སློབ་སྦྱོང་བྱེད་པ་འདྲ། སྐམ་སྐྱ་ཟིན་འདྲ། འདོན་པ་འདོན་ཟིན་འདྲ། འདི་འདྲ་དེ་བཟོ་ཐུབ། དེ་འདྲ་བཟོ་མ་ཐུབ་ན་ཡང་དེ་ནས་གཞི་འཁོར་བ་བཟུང་བསྡད་བསྡད་ཁ། བཟའ་ཚེ་རོགས་དཔང་པོ་བརྗོད་དོ་བཅད་བསྡད་བསྡད་ཁ། དེ་ནས་ཆོས་མང་པོ་སྒྲུབ་དེ་སྒྲུབ་ཤེས་རྒྱུ་དེ་གལ་ཆེ། མི་ཚེ་འདི་ཐུང་ཐུང་། མི་ཚེ་འདི་ཐུང་ཐུང་གྲོགས་མོ། ང་རང་ཚོའི་མི་ཚེ་འདི་ཡུན་རིང་པོ་གྲོགས་མོ་ཡིན་ནོ། དེ་སྔའི་ག་ཚད་བསྡད་ཡོད་ཀྱི་རྩིས་སྒྲུབ་པོ་སོན་མ་རེད། ད་མ་འོངས་པ་ཡུན་རིང་གྲོགས་མོ་བསྡད་རྒྱུ་ནོ། དེ་ནས་རྒྱུ་ཟེར་རྒྱུ་མི་འདུག་འདུག་ནོ། དེ་ནས་མེད་ན་མི་སྒྲུབ་ཁ་མེད་རེད། དེ་ཡོད་ན་ཡང་འཐེན་རྒྱུ་མེད། དེ་ནས་ད་དུང་ཡང་དེ་སྔའི་རིང་ཚད་འདུག་དེ་འདྲ་ཡོད་མ། དེང་སང་ཚེ་སྙིགས་མ། སྙིགས་མ་ལྔ་དང་གུ་རུ་རིན་པོ་ཆེ་གིས་པདྨ་བཀའ་ཐང་གསུངས་པ་འདྲ། ཚེ་སྙིགས་མ་ཟེར་རྒྱུ་དེ་དུས་ཚོད་ཚེ་དེ་ཚེ་སྙིགས་མ་དེ་50་ཁ་གྲངས་ཀྱི་དུས་ཡིན་ཙང་། བཀའ་པོད་རྒྱུད་ནང་གསུངས་པ་ལ་50་ཁ་གྲངས། 40་ཁ་གྲངས། 50་ཁ་གྲངས་ཟེར་རྒྱུ་དེ་ཡག་པོ་མ། ཡག་པོ་ཅི་ཡང་མ། 50་ཁ་གྲངས་ཟེར་རྒྱུ་མི་རྣམས་ཚེ་ལོ་དང་ལོ་50། དེ་ནས་ལོ་50་ལ་ཐུག་50་ཁ་གྲངས། དེང་སང་དེ་སར་སླེབས་འོང་ཟེར། དེ་ནས་ཡུན་རིང་པོ་མ་རེད། དེ་ནས་ལོ་20་ཡར་སོང་། 30་ཡར་སོང་། 30་ཡར་སོང་། 40་ཡར་སོང་། 55་ཡར་སོང་རེ་ཡོད་ན་དེ་ནས་ཚེ་ཕྱིར་འགྲོ་ཚར་རེད། མི་རྟག་པ་ནམ་ཤི་ཅི་ཤེས་མ་རེད། དེ་ཡིན་ན་ཡང་ཤི་ནས་ཤི་ས་ལ་འགྱོད་པ་སླེབས་ཚར་རེད། དེ་ཤི། དེ་ནས་ཚེ་མི་རྟག་པ་རེད། ཤི་ཡི་ཚེ་ན་ང་ཚོའི་ལུས་འདི་དེ་ནས་བརྗེ་དགོས་ནོ་རེད། ལུས་བརྗེ་ལེན་བྱེད་ནོ་རེད་མ་གཏོགས་གཞན་དག་ང་བསམ་མཁན་འདི་ཚ་རྒྱུ་ཟེར་རྒྱུ་དགའ་རྒྱུ་སྡུག་རྒྱུ་ཚང་མ་ཆ་ཚང་དེ་ཤི་ཚར་དུས་སྐྱིད་པ་ལུས་པོ་འདི་བརྗེ་ནོ་རེད། དཔེར་ན་གོས་རྙིང་པ་ཞིག་ཕར་འཕེན་ནས་གོས་གསར་པ་ཞིག་ཚུར་གྱོན་ན་སྐྱིད་པ་ཡིན། གོས་རྙིང་པ་ཞིག་ཕར་འཕེན་གསར་པ་ཞིག་ཚུར་གྱོན་ན་ལུས་པོ་རྙིང་པ་འདི་ཕར་འཕེན་མི་ལོ་ལོན་ནས་ན་སང་ཉིན་གནངས་ཤིང་འདུག་མི་ལོ་ལོན་འོང་འདུག་དེ་ནས་ཁོ་ཕར་འཕེན་ནས་དེ་ནས་གོས་གསར་པ་ཞིག་ཚུར་གྱོན། ལུས་གསར་པ་ཚུར་ལེན། དེ་དང་འདྲ་འདྲ་གོས་གསར་པ་ཞིག་ཚུར་གྱོན། གྱོན་མཁན་དེ་མི་གཅིག་རེད། དེ་དང་འདྲ་འདྲ་གྱོན་མཁན་ད་ལྟ་གི་ལུས་འདི་ལེན་མཁན་དེ་མི་གཅིག་གང་ཟག་ང་རང་དང་ཤི་ཚར་དུས་ཡང་ང་བསམ་དགོས་མཁན་དེ་ཡོད་རེད། ལུས་པོ་མ་རེད། ང་བསམ་མཁན་ག་ལེ་གཙང་མ་མཐོང་། ང་དེ་ནས་ཤོམ་སྡུག་མོ། ང་ལ་ཡག་པོ་བཟོ་མཁན་མི་བཟོ་མཁན། ད་དེ་འདྲ་སྐྲག་དགོས་ས་དགའ་དགོས་ས་སྡུག་དགོས་ས་མང་པོ་སྐྱེས་པ་རེད། ད་ལྟ་ལས་ཀྱང་ཤི་ཚར་ལས་དུ་ཤོང་ཚར་རེད། ཤི་ཁ་དེ་ནས་ཚེ་ཕྱི་མ་བར་དོ་གི་ལུས་ལེན། དེ་ནས་ཤི་ཡི་དུས་སུ་ལ་དགེ་སྡིག་གི་ལུས་བཟང་ངན་དེ་ལེན། དགེ་བ་དང་སེམས་བཟང་པོ་ཟེར་ན་ལུས་ཡག་པོ་ལེན། སེམས་སྡུག་མོ་ཟེར་ན་ལུས་སྡུག་མོ་ལེན། སེམས་སྡུག་མོ་ཟེར་ན་སེམས་སྡུག་མོ་བསམ་ངན་བྱེད། ཞེ་སྡང་བྱེད། ཁོང་ཁྲོ་ང་རྒྱལ་བྱེད། ང་ཕྲག་དོག་བྱེད་དེ་ན་ལུས་དེ་ཡང་སྡུག་མོ་ལེན། དེ་ནས་རྒྱུ་དགེ་སྡིག་ལ་བརྟེན་ནས་ལུས་ལེན། རྒྱུ་དེ་འདོད་ཆགས་ཞེ་སྡང་རང་ང་ཕྲག་དོག་ང་རྒྱལ་སྡུག་མོ་རེད་འདུག་དེ་ནས་འབྲས་བུ་ལུས་དེ་ཡང་དུག་གི་ས་བོན་ལ་བརྟེན་ནས་དུག་གི་མེ་ཏོག་དང་འབྲས་བུ་སོགས་འདྲ་འདྲ་ལུས་སྡུག་མོ་ལེན། དེ་ནས་རྒྱུ་དེ་སེམས་བཟང་པོ་བསམ་པ་ཡག་པོ་བྱེད། བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་འདྲ་བྱས་ན་རྒྱུ་བཟང་པོ་སྨན་གྱི་ས་ལ་ དེ་ལ་བརྟེན་ནས་འབྲས་བུ་བཟང་པོ་སྨན་གྱི་མེ་ཏོག་དང་སྨན་གྱི་འབྲས་བུ་ལྟ་བུ་འདྲ་ལུས་བཟང་པོ་དེ་ལ། དེ་ནས་དེ་ད་ལྟ་ང་རང་གི་ལག་ནང་ཐུག་བསྡད་རེད། དེ་ནས་ནམ་རྒྱུན་ནས་ཚོང་རྒྱག་རྒྱུ་གླ་རྒྱག་རྒྱུ། དེ་ནས་རྒྱ་གར་གྱི་ལས་ཀ་བཟོ་རྒྱུ། སོ་སོ་གི་དེ་ནས་ཐ་སྙད་ས་ཆེན་ལས་རྒྱུ། དེ་ནས་ལས་ཀ་བཟོ་དགོས་རེད། ལས་ཀ་དེ་ཡག་པོ་བཟོ་རྒྱུ་ཆེན་པོ་རང་མོ་རེད། ལས་ཀ་ཡག་པོ་བྱེད། དེ་ནས་ལས་ཀ་དེ་བཟོ་ན་ལས་ཀ་དེ་རྒྱུ་འབྲས་མ་ལ། དེ་ནས་ལས་ཀ་དེ་རྒྱུ་འབྲས་མ། དེ་ནས་ཤོག་མི་ལ། དེ་ནས་ཇག་མི་བྱེད། དེ་ནས་གཡོ་སྒྱུ་འདྲ་མི་འདྲ་མི་བྱེད། བདེན་པ་བདེན་ཐོག་གི་ལས་བྱེད་ན་དེ་ལས་ཀ་དེ་མཐའ་འགྲོ་ཆེ། ཁྱོད་འཇིག་རྟེན་འདི་གི་ནང་དུ་མི་བཟང་པོ་ཅིག་དང་མི་ཡག་པོ་ཅིག་འོང་དགོས་ན་དང་པོ་དེ་ནི་བདེན་པ་ཞིག་བྱེད། གྲོགས་པོ་མང་པོ་མེད་ན་ཅི་ཡང་བྱེད་མ་རེད། གྲོགས་པོ་རེ་གཉིས་ཡོད་ན་དེ་མགོ་མ་དེ་ནི་ལྷོ་བ་མ་ཟིན། དེ་ནང་དུ་དེ་ནི་ཁྱོད་རང་ལ་ཡང་འཇིག་རྟེན་སྤྱི་ཚོགས་ཀྱི་ནང་དུ་དེ་མི་ཡག་པོ་ཅིག་རེད་ཟེར་ནས་ཡིད་ཆེས་བྱེད་ཆོག་པ་རེད་ཟེར་ནས་དེ་ཁྱོད་ཆགས་དགོས། དེ་ནི་ཁྱོད་ཆགས་དགོས་འོང་ན་དེ་ནི་ཁྱོད་ཀྱི་ལས་ཀ་མང་པོ་དང་ཁྱོད་སྤྱི་ཚོགས་དང་འཇིག་རྟེན་འདིའི་ནང་ཕན་ཚུན་འགྲོ་འདུག་བྱེད་རྒྱུ་ལ་ཡང་དེ་ཁྱོད་རང་སྐྱོ་མོ་བྱོས། དེ་གཞན་མང་པོ་གིས་ཡིད་ཆེས་བྱེད། དེ་ནི་ཁྱོད་མི་ཡག་མོ་ཙམ་དེ་རེད་མ་གཏོགས་འཇིག་རྟེན་འདིའི་ནང་ལ་མགོ་སྐོར་རྒྱུ་འདྲ་འདྲ་ཤོ་ལབ་རྒྱུ་འདྲ་འདྲ་དེ་འདྲ་གི་ཐེངས་གཅིག་ཐེངས་གཉིས་ལ་ཚོང་ཕོག་རྒྱུ་གླ་ཕོག་རྒྱུ་སྒོར་མོ་མང་པོ་ལེན་རྒྱུ་འདྲ་འོང་རྒྱུ་རེད། དེ་ཡིན་ན་ཡང་རྗེས་མ་དེ་ནི་མི་ཚང་མ་ལ་དེ་བཤད་པ་འགྲོ། ཁོས་ང་དེ་འདྲ་མགོ་སྐོར་དེ་འདྲ་ཤོ་ལབ་དེ་འདྲ་རྫུན་མ་ཟེར་ང་ལ་སྤྲད་བྱུང་ཟེར། དེ་ནི་འཇིག་རྟེན་ནང་ལ་སྤྱི་ཚོགས་ཀྱི་ནང་དེ་འདྲ་གི་ཆ་གྲངས་འགྲོ་ཚར། ཁྱོད་རང་གི་རང་མི་ཉན་དྲ་འཕེན། རང་གི་རང་མི་ཉན་དྲ་འཕེན། རྗེས་མ་ལས་ཀ་ལས་རེས་ཚོ་དེ་ནི་ཤི་དགོས་ན་ཤི་ས་ཉན་མ་རེད། དེ་ནི་རེ་དགོས་ན་རེ་ས་ཉན་མ། མྱི་ཚང་མ་གི་ཡིད་ཆེས་མེད་ཕྱིར་དེ་འདྲ་དེ་འཇིག་རྟེན་གྱི་བོད་ཡིག་འཁོར་བ་ཟེར་ན་འདྲ། ཚོང་སོ་ནམ་ཟེར་ན་འདྲ། དེ་ནི་ལས་ཀ་དེ་ནང་ལས་བདེན་པ་དྲང་པ་བྱས་ན་ད་ལྟ་ཁྱོད་ཀྱིས་མ་ཤེས་ན་མཐའ་ཐུག་དེ་ལ་ཡག་པོ་དེ་གལ་ཆེན་པོ་ཡིན་རེད། དེ་ནས་གླ་རྒྱུ་སྤྲོད་རྒྱུ་རྒྱུ་ཟས་ལོངས་སྤྱོད་དེ་རྣམས་གསོག་ན་གསོག་ལུགས་ཡག་མོ། ཟ་ན་ཟ་ལུགས་ཡག་མོ། ཉལ་ན་ཉལ་ལུགས་ཡག་མོ། དེ་གལ་ཆེ། དེ་ནས་ལུས་པོ་ལ་འཕྲོད་བསྟེན་བྱེད་རྒྱུ་དེ་ལུས་པོ་ལ་འཕྲོད་བསྟེན་མི་བྱེད། དེ་ནས་ཁ་ནང་ཅུང་ཟ་འཐུང་མ་ཉན་ཟ་འཐུང་ཟ་མ་ཉན་ཟ། དེ་ནས་རང་གི་ལུས་པོ་དེ་རང་གི་བདག་པོ་མ་བྱས་ན་དེ་ནས་ཨང་ཆིང་ན་ནད་ངན་པ་ཕོག་ཚར་ན་དེ་ནས་སྨན་བསྟེན་ཡག་རྒྱུ་མི་རྒྱུ་འཕྲོད་བསྟེན་བྱེད་ཀྱི་ཤིང་གི་ཤི་དེའི་དུས་སུ་ཤི་དེ་ནམ་རྒྱུན་ལ་དགེ་རྒན་མེད་པ་འདྲ། དེ་ནི་སྤྱི་ཚོགས་ཀྱི་ནང་དེ་ནི་ཕན་ཚུན་དྲང་བདེན་བྱེད། དེ་ལུང་པ་ཡིན་ན་དེ་ནི་གྲོང་རོང་ཁྱིམ་མཚེས་ཡིན་ན་དེ་ནི་ཆགས་སྡང་མི་བྱེད། རུ་ང་མི་ཆགས་སྡང་མི་བྱེད། ཁྱོད་ཀྱི་གླ་རྒྱག་རྒྱུ་ཚོང་རྒྱག་རྒྱུ་དེ་ནི་ག་འདྲ་དང་ག་འདྲ་ཡིན་ན་ལས་ཀ་གི་ཐོག་ནས་འཇོན་ཐང་ཡོད་བྱུང་ན་རང་གི་ཕ་ཡུལ་རང་གི་ལུང་པ་རང་གི་སྡེ་ལ་དེ་ནི་རྫིག་པོ་མི་བྱེད། རྫིག་པོ་བྱེད་ས་མང་། དེ་ནི་གཞན་དང་ཐུག་དུས་ནི་དེ་ནི་ཁ་ཡང་གྲག་མི་དགོས་འདུག་ཚུར་མགོ་ཡང་མི་དགོས་འདུག་དེ་ནི་རང་གི་ལུང་པ་ནང་ལ་དེ་ནི་བཙན་པོ་ང་རྒྱལ་ཕྲག་དོག་སྡུག་པ་ཡུ་བ་ཐུག་དོག་དང་དེ་འདྲ་བྱས་ན་དེ་མི་ངན་རེད་མ་གཏོགས་མི་བཟང་པོ་མི་དྲང་མོ་དང་དེ་འདྲ་དྲང་དེ་ཚོ་གལ་ཆེན་པོ། ཆོས་ཉམས་ལེན་ཟེར་ན་དེ་འདྲ་བྱེད་རྒྱུ། དེ་ནི་སྡེ་མང་ཚོགས་ཡིན་ན་མཐུན་པོ་བྱེད་རྒྱུ་དེ་གནད་ཆེན་པོ། དྲང་མོ་ཡིན་མཐུན་པོ་བྱེད། རུ་ང་མི་ཕྲག་དོག་མི་བྱེད། དེ་ནི་གཅིག་གིས་གཅིག་ལ་ཕན་ཆེ་ཐོགས་ཆུང་ཐོགས། དེ་ནི་ཆུ་འཚོ་བ་མ་ཤེས་མ་ཤེས་དེ་འདྲ་བྱུང་ན་དེ་ནི་སེམས་ཁེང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 ས་བྱེད། ང་རྒྱལ་བྱེད། དེ་ནི་ཕན་ཚུན་མཉམ་ཟ་མཉམ་འཐུང་མཉམ་འདུག་མཉམ་རྩེ་དེ་འདྲ། དེ་ནི་མྱི་ལ་ཡོན་ཏན་མེད། མྱི་ལ་རིག་གནས་མེད། མྱི་ལ་སློབ་གསོ་མེད། མྱི་ལ་གང་ཞིག་ཡང་མ་མེད་ཚར་ན་སྐྱོ་རྩལ་དཔལ་འབྱོར་འདྲ་རྒྱུ་ས་རྒྱུ་ས་ཆེ་འོང་ན་དེ་སྡེ་གཅིག་ཆ་མཚོན་པ་ཡིན་ན་སྡེ་དེ་དུམ་བུ་མི་འདྲ། དེ་ནི་ང་ལ་ཚོམ་བུ་བྱོས་ན་ངས་ཁོ་ལ་ཅི་རེད་མི་དགོས། ཁོ་ལ་ཚོམ་བུ་བྱོས་ན་ཁོས་ང་ཅི་རེད་མི་དགོས་དྲན་ན་དེ་ནི་འབྲོང་འབྲོང་འདྲ་རེད་ཤི་འདུག་དེ་ནི་ཡག་པོ་ཡོད་མ་རེད། དེ་ནི་འོན་ཀྱང་ཁོར་ཡུག་ཆུང་ཆུང་རེད། ང་ཚོ་ལུང་པ་ཁོར་ཡུག་ཆུང་ཆུང་རེད། དེ་ནི་ཁོར་ཡུག་ཆུང་ཆུང་གྲོང་ཚོ་ཆུང་ཆུང་དེའི་ནང་དེ་ནི་ཕན་ཚུན་དེ་ཟེར་རེས་གཏམ་རེས་མེད་མེད། དེ་ནི་ཕན་ཚུན་འབྲེལ་བ་མེད་མེད། དེ་ནི་ཟ་རེས་འཐུང་རེས་མེད་མེད། དེ་ནི་དེ་རེས་འདྲ་ཞིག་གཅིག་སྡུག་མོ་རེད་འགྲོ་ཟེར་ན་དེ་མིན་ཐམས་ཅད་ཀྱི་སྦྱོང་ཚུལ་སྦྱོང་སྟངས་འདྲ་ཞིག་ལྟད་མོ་འདྲ་ཅིག་ལྟ་བསྡད་བསྡད་ན་དེ་རྒྱ་ཤིང་ཡིན་ཡག་མོ་ཅིག་མ་རེད། གྲོང་ཁྱེར་ཆེ་ས་ཁྲིན་ཏུའུ་ལ་སོགས་པ་རྒྱ་ནག་ལ་སོགས་དེ་འདྲ་ཡོད་རེད། ལྷ་ས་ལ་སོགས་པ་ལ་ཡང་དེ་འདྲ་ཡོད། སྐོར་ར་གཅིག་གི་ནང་དུ་བསྡད་བསྡད་པ་ཡིན་ན་དེ་ནི་གཅིག་ཕ་ནི་མའི་འབྲོག་སྐད་རྒྱ་སྐད་ཁ་ནས་ཤོད་འགྲོ་ཟེར་ན་དེ་མིན་ཐམས་ཅད་ར་སེ་སེ་བལྟས་ནས་རྒས་ཚ་རྒས་ཚ་བྱེད་དགོས་ནོ། གཅིག་མིན་ནི་སྐོར་ར་གཅིག་གི་ནང་དུ་ལ་རྐུ་མ་ཇག་པ་འདྲ་གཅིག་གིས་བཅངས་ནས་དངུལ་ཁུག་འདྲ་བཅངས་ནས་དེ་ནས་མཚོན་ཆ་འདྲ་མང་པོ་བརྒྱབ་ལས་སྡུག་མོ་ཅིག་རེད་འགྲོ་ཟེར་ན་མི་ཤེས་མདོག་མདོག་ཟེར་ནས་ཁོ་རང་ཚོ་ཁོང་གི་ནང་དེ་ནས་རྒས་ཤེས་མདོག་མདོག་ཉན་དེ་འདྲ་སྤྱོད་པ་སྡུག་མོ་དང་དེ་འདྲ་དེ། དེ་ནི་ང་རང་ཚོ་ཡང་འགྲོ་ལུགས་འདུག་ལུགས་དེ་མ་ཤེས། ཡ་རབས་སྤྱོད་བཟང་དེ་མེད་སོང་ན་དེ་འདྲ་རེད་ཙམ། དེ་ཚོ་སྤྱོད་པ་ཐ་ཤལ་ཕྲ་མོ་ཡོང་དགོས། ཕ་མ་རྒན་རབས་ཚོ་གལ་ཆེན་པོ་རེད། ཕ་མ་རྒན་རབས་ཚོ་གི་སྤྱོད་ལམ་དེ་བུ་རྒྱུད་ཐམས་ཅད་ལ་དེ་ནི་ཆོས་དེ་ཉམས་ལེན་བྱེད་དུས་དེ་འདྲའི་གི་ཐོག་ལ་ཕན་ཚུན་མཐུན་པོ་བྱེད། འཕགས་པའི་སྦྱིན་བདག་ཆེན་པོ་ཀུན་ཏུ་བཟང་པོ་དེ་ཡང་དུས་འདི་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་ཀུན་ལས་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། སོ་སོར་རབ་ཏུ་བསྔོ་བ། སངས་རྒྱས་སྐུ་གསུམ་བརྙེས་པའི་ཞིང་། པའི་བསོད་ནམས་ཀྱིས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པ་བཞིན། སྦྱིན་དང་འཁོར་དང་རྒྱན་རྣམས་ལ། ཚེ་འདིར་བསམ་པའི་དོན་འགྲུབ་ཅིང་། བར་ཆད་ཞི་ནས་བཀྲ་ཤིས་པ། བསམ་པ་འགྲུབ་པའི་བཀྲ་ཤིས་ཤོག། དངོས་བརྒྱུད་བླ་མ་རྣམས་ཀྱི་ཐུགས་རྗེ་དང་། དཀོན་མཆོག་གསུམ་གྱི་བྱིན་རླབས་དང་། ཆོས་སྲུང་དམ་ཆོས་རྒྱ་མཚོའི་ངང་དུ་ཡིན། ཅི་བསམ་ཆོས་བཞིན་འགྲུབ། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།